རྣམ་པ་ཚོ་ཨ་ནི་མ་མཇལ་ཡུན་རིང་ད་རྒྱུན་རིང་པོ་ཅིག་ནས་ང་ཚོ་གཉིས་སྐད་ཆ་བཤད་དུས་གོ་སྐབས་བྱུང་སོང་། བདེ་ཆེན་བཟང་པོ་ནིའུ་ཡོག་ཕྱི་ལོགས་དེ་འཁྱམས། ཨ་ནི་ང་རང་ཡང་དེ་བི་ཟི་འགྲོ་ཆགས་སོང་། ད་རྒྱུན་རིང་པོ་ཅིག་སྐད་བཤད་ད། ཨ་ནི་བདེ་ཆེན་བཟང་པོ་བདེ་པོ་ཡིན། རྒྱུན་རིང་པོ་ཞིག་ལ་སྐད་ཆ་བཤད་གོ་སྐབས་བྱུང་སོང་ལ་བྱུང་མ་སོང་ལ། བྱུང་སོང་། ད་ང་ཚོ་ཡི་མཉམ་རྒྱུན་རིང་པོ་ཞིག་བརྒྱུད་ནས་བཤད་ཡ་བྱུང་སོང་ཟེར་བ། ད་བརྙན་ཐུང་བཟོ་ཡ་གོ་སྐབས་བྱུང་རོགས་གཞན་པ་ལས་ཁག་པོ་བྱུང་སོང་། ཨ་ནི་རྣམ་པ་ཚོ་མང་ཆེ་ད་ཕ་མ་ཚོ་ཡིན་ན་ཨ་ནི་སློབ་ཕྲུག་དབྱར་ཁ་གུང་སེང་རེད། ཨ་ནི་མེད་ན་རྣམ་པ་ཚོ་ཁ་ཤས་སོ་སོ་སྒེར་གྱི་ད་དུས་ཚོད་བཏོན་བྱས་གུང་སེང་དུ་ཕར་ཚུར་འགྲོ་ཡོད་ཀྱི་རེད་བ་འཆམ་འཆམ། ཨ་ནི་ང་རང་ཚོ་ད་དེ་རིང་སྐད་ཆ་བཤད་མང་པོ་ཡོད་ལ་ནས་ད་གསར་འགྱུར་ཐོག་ནས་ཁ་ཤས་ཅིག་ང་ཚོ་གི་དྲན་གསོ་འདྲ་བྱས། ཨ་ནི་རྗེས་མ་མ་འོངས་པ་གི་ད་བརྙན་ཐུང་གི་ལས་རིམ་ག་རེ་ག་རེ་བྱེད་ཡ་མེད་ཀྱི་བསམ་བློ་འདྲ་ད་དེ་འདྲའི་སྐད་ཆ་བཤད་དགོས་བསམ་སོང་། རེད། ཨ་ནི་ག་ནས་འགོ་བཙུགས་གི། ཨ་རི་ཆབ་སྲིད་འགོ་བཙུགས་གི། ཨ་རི་ཆབ་སྲིད། ད་རེད། ད་ཨ་རི་ང་གཉིས་དེ་རིང་འདི་འགོ་དེ་བཤད་དགོས་དྲན་སོང་། སྤྱིར་བཏང་ད་ལྟ་ཨ་རི་གི་ད་ཨ་རི་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་ནང་ཨ་རི་དེ་ག་བ་ཡོད་ལབ་ཀྱི་མེད། གང་ཟེར་ན། ད་སྟོབས་ཆེན་རྒྱལ་ཁབ་རེད། ཨོ་སྟོབས་ཆེན་རྒྱལ་ཁབ། སྤྱིར་བཏང་སྟོབས་ཆེན་རྒྱལ་ཁབ་ཡིན་པ་བྱས། ཨ་རི་དེ་ད་ལྟ་ང་ཚོ་ཁ་ཐུག་ལ་བཞག་ན་རྦད་དེ་ཟུར་དུ་ལ་ཞི་བའི་ལྷུང་གི་འདུག་ད་སུ་སུ་ལ་སོ་སོ་གཅིག་པུ་ལྷག་ཡ་འགྲོ་ཨའི་སོ་ལེཊ་འདྲ་བོ་བྱས། གང་ཟེར་ན་ལུང་པ་མང་པོ་ཞིག་ཨ་རི་ལ་ཁ་གཏད་གཅོག་ཡ་དང་དེ་འདྲ་བྱས། དེ་འདི་ཙམ་པ་ལ་ད་ཇི་ཨོ་ཕོ་ལི་ཊིག་གི་ལྟ་སྟངས་ཡིན་པ་ཡིན་ན་རེད། འཛམ་བུ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་ནང་ཨ་རི་གི་ད་གོ་གནས་ཟེར་གི་ན་འདྲ། ཨ་རི་གི་ས་ཆ་དེ་ག་འདྲ་འདྲ་བོ་ཞིག་ལ་ཡོད་རེད་ལབ་ཡ་ཞིག་རེད་རེད་རེད། དེ་དངོས་གནས་རེད། ད་རྒྱ་ནག་ད་ང་ཚོ་བཤད་མ་དགོས་རེད་བ། རྒྱ་ནག་དང་ཨ་རི་གི་བར་རྙོག་དྲ་ཡོད་པ་བྱས། ཨ་ནི་ར་ཤི་ཡ་རྙོག་དྲ་ཡོད་རེད། ད་ར་ཤི་ཡ་དང་ཡུ་ཀེ་རེན་ལབ་དགོས་རེད་ད། འོ་དེ་རྙོག་དྲ་ཡོད་རེད། ཨ་ནི་ད་ལྟ་ཡུ་རོབ་ཀྱི་ཨ་རི་ལ་ད་གྲོགས་པོ་རེད་དེ་ཡང་། ཨ་ནི་ཨ་རི་གི་ཁ་ལ་འོ་ད། གཅིག་སྤུན་ཀྱག་ཆེ་འགྲོ་ཀྱང་གཅིག་བྱིས་ལ་ནི་བྱིས་ཆུ་ཆུ་འདྲ་བོ་དང་ཡང་། ད་སྤྱིར་བཏང་མང་ཆེ་ཨ་རི་ལ་ཁ་ལ་འོ་རེད་ད། དེང་སང་ཁྱེད་རང་ལབ་ཀྱི་འགྲོ་རེད། ཨ་རི་ལ་དེ་སྔོན་མ་ཨ་རི་སྟོབས་ཆེན་རྒྱལ་ཁབ་ཡིན་དུས་ད་1980s ལབ་རེད། 1980 90 དེ་བ་ཡིན་ན་ཁོང་ཚོ་གི་གཅིག་སྲིད་ཇུས་ཅིག་སྤེལ་བ་ཡིན་ན་མི་ཚང་མ་གི་ད་འོང་འོང་འགྲོ་ལེགས་འདུག་ཨ། ད་མཉམ་དུ་འགྲོ་གི་འདུག་ཨ། ད་དེང་སང་མིག་དཔེ་བྱེད་ས་ངས་ཧོབ་དེ་དྲན་སོང་། སའུ་ཏི་ཨ་ར་བི་ཡ། སའུ་ཏི་ཨ་ར་བི་ཡ་དེ་སྣུམ་མང་ཆེ་ཧ་གོ་རེད། ཁ་ཆེ་ལུང་པ་སྣུམ་གྱི་སྣུམ་མང་པོ་ཡོད་ས་ས་ཆ་རེད། ཁོང་ཚོ་ཡང་ཨ་རི་གི་གཅིག་ལབ་དུས་ཁོང་ཚོས་ང་ཚོ་དེང་སང་ཡ་བྱེད་ཀྱི་མི་འདུག་ཁོང་ཚོ་སྔོན་མ་ཨ་རི་གི་གཅིག་ལབ་ན་མི་དེ་ཞེད་སྣང་འགྲོ་བྱེད་ཀྱི་འདུག་རྒྱལ་ཁབ་དེ་ཚོ། ད་ཁྱེད་རང་ལབ་ཀྱི་འདུག་དེ་ད་ག་རེ་ཡིན་ན་ད་སྟོབས་ཆེན་རྒྱལ་ཁབ་དེ་ཉམས་ཀྱི་ཡོད་ན་ག་རེ་ག་རེ་སྐད་བཤད་འོ་ད་དེ། དེ་རེད་འདུག་ད་རྩ་བའི་ཆ་ནས་ཁྱོད་རང་གི་གང་ལ་ཡ་དེ་ཨ་རི་ད་སྔོན་མ་ནས་བཟོ། དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། དམག་གི་ཐོག་ནས་ཡིན་ན་རེད། ཨ་ནི་རེད་རེད་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཉི་མ་དེ་ཁྱད་པར་ཞེ་པོ་ཡོད། ད་དེང་སང་འཛམ་བུ་གླིང་རྒྱལ་ཁབ་ཆུང་ཆུང་ཚང་མ་ཡ་ཁོ་རང་ཚོ་ཡར་རྒྱས་འགྲོ་གི་ཡོད་རེད་ད། དེ་རེད། དེ་ག་དེ་ཨ་རི་ཁོ་རང་ཚོ་གི་ལབ་ཡ་ལ་ད། ང་ཚོ་ག་དུས་ཡིན་ན་ཡག་ཤོས་དྲག་ཤོས་ཤུགས་ཆེ་ཤོས་བྱེད་དགོས་ལབ་ཀྱི་འདུག་དབྱིན་ཇི་སྐད་ཐོག་ནས་མ་ཟད་ནམ་བར་ཝན་བྱེད་ཀྱི་ཡིན་ལབ། རེད་རེད་རེད། ལིཌ་བྱས་ནས་འགྲོ་གི་ཡིན། ད་ད་ལྟ་བར་དུ་དེ་བྱེད་ཀྱི་ཡོད་པའི་བཟོ་འདྲ་བོ་ཞིག་རེད། ཡིན་ནའི་ལས་ད་ད་ལྟ་འདི་འདྲའི་བཟོ་ཆབ་སྲིད་ཀྱི་ཐོག་ནས་འགྲོ་སྟངས་ལྟ་གི་རེད་ལ། ད་ལྟ་ཨ་རི་གི་ད་ངས་འདི་ཚོ་ཕར་ཕྱི་དེ་ཚོ་ཨ་རི་གི་སྲིད་འཛིན་ད་ལྟ་ཌོ་ནལ་ཊམ་ཁོ་རང་ཁི་ནས་བཟོས་ཏེ་རྒྱ་ནག་མཉམ་དུ་ལ་འབྲེལ་བ་བསྡུས་འགྲོ་ཡ་འདྲ། འབྲེལ་བ་དང་པོ་དང་པོ་དེ་ད་ལྟ་ཌོ་ནལ་ཊམ་གི་ད་ལྟ་རྒྱ་ནག་ནས་ཅ་ལག་མང་པོ་སླེབས་ས་དེ་ཚོ་སྐོར་ལ་ཁྲིམས་ཐེ་བ་རྒྱག་ཡ་དེ་ད་དེ། གཞི་མཚམས་ད་དུས་ཚོད་དེ་འདྲའི་ཞིག་ནས་འགོ་བཙུགས་ནས་ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་མ་ཆགས་ཡ་ཆེ། རེད་རེད་རེད་རེད། ཨ་ནི་རྒྱ་ནག་མཉམ་དུ། ད་ཨ་རི་དང་པོ་ལས་དེ་རེད། རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་མ་ཆགས་རེད་ལ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་རྒྱག་གི་རེད། ར་ཤི་ཡ་མཉམ་དུ་འབྲེལ་བ་མ་ཆགས་ཡ་དེ་ཡིན་པ་རེད་བ། དེ་ཆེ། ཨ་ནི་ད་ལྟ་ད་ཨ་ཧྥི་རི་ཀ་ལུང་པ་མང་པོ་ཞིག་ར་ཤི་ཡ་གི་ཕྱོགས་འཇགས་འགྲོ་གི་འདུག་ཉེ་ཆར་ཨ་ཧྥི་རི་ཀ་ནང་ལ་ད་ལྟ་ཁོན་ཧྥ་རེན་སི་འཚོགས་ཡ་དེ་འདྲའི་སྐབས་སུ་ལ་ཨ་རི་གི་སྲིད་འཛིན། ཨ་རི་གི་སྲིད་འཛིན་མ་ཟད་དུ་ར་ཤི་ཡ་གི་སྲིད་འཛིན་ཕུ་ཏིན་འགྲོ་གི་འདུག་ཁོང་ཚོ་ལུང་པ་ནང་འགྲོ། ཨ་ནི་ལུང་པ་སྐྱོ་བོ་དེ་ཚོ་ལ་ཅིག་ཅིག་སྔས་མ་བུ་ལོན་དགོས་གི་ཡིན་ན་ད་བུ་ལོན་དགོས་གི་མེད་ལབ་ཡ་འདྲ་བོ་དང་འབྲུ་རིགས་འབྲས་གྲོ་ཆབ་སྲིད་རེད། རིན་མེད་ཐོག་ནས་ཨ་ཧྥི་རི་ཀ་ལ་སྤྲད་ཡ་བྱས་ལུང་པ་སྐྱོ་བོ་དེ་ད་དེ་ཚོ་བཟོ་བྱས་ན་དེ་ཚོ་གི་ར་ཤི་ཡ་ཁ་འཇགས་ཨ་རི་ལ་ཁ་གཏད་གཅོག་ཡོང་འདུག་ཨ་ནི་ཕ་གི་ལ་ད་རྒྱ་གར་འདྲ་བོ་ཡིན་ན། དེ་འདྲའི་འདྲ་བོ་ཅིག་ཡིན་ལ་མེད་ལ་ཅིག་དཀྱིལ་མ་ལ་བསྡད། ཁོ་རང་ཚོ་ཁོ་རང་ཚོ་བྱེད་ཀྱི་འདུག་ཨ་ནི་སོ་ཏི་ཨ་ར་བི་དེ་ཚོ་རྒྱ་མིའི་ཕྱོགས་ལ་འགྲོ་ཡ་བྱས། ཨ་ནི་ཡང་པ་ཀི་སི་ཐན་ད་རྙོག་དྲ་འདུག་ད་ཉེ་ཆར་ཁ་རྩང་རུ་ད་ལྟ་རྣམ་པ་ཚོ་གི་མཁྱེན་ཡོད་རེད། པ་ཀི་སི་ཐན་གི་སྲིད་བློན་ཞིག་ད་ལྟ་ཨིམ་རན་ཁཱན་ལབ་ཡ་དེ་མེད་པ་བཟོས་སོང་། ད་ལྟ་ད་ཡིག་ཆ་མང་པོ་ཞིག་ནང་ལ་རྙོག་དྲ་འགྲོ་དེ་ད། ཨ་རི་གི་ད་ལྟ་པ་ཀི་སི་ཐན་གི་སྐུ་ཚབ་ཨ་རི་ལ་ཡོད་ར། ད་ཨེམ་བྷ་སི་ཌར་ཁོ་ལ་ཨ་རི་གི་ ཁྱོད་རང་ཚོ་གི་ཨིམ་རན་ཁཱན་དེ་མེད་པ་བཟོ་ཤོག་ཟེར། འདུག་ཨ་ནི་ང་ཚོ་ལ་ཁྱོད་རང་ཚོ་པི་ལན་ག་ཚོད་དགོས་ཀྱི་ན་ང་ཚོ་མེད་པ་བཟོ་གི་ཡིན་ཟེར། འདུག་འདུག་ཨ་རི་གི་ཅི་དེ་འདྲ་བཟོ། ད་དེ་བྱས་ནས་ལུང་པ་ནང་ལ་པ་ཀི་སི་ཐན་ལུང་པ་ནང་མ་བདེ་བ་ཞེ་པོ་ཞིག་བཟོ་སོང་། རེད་རེད་རེད། རྩ་བའི་གི་དེ་འདྲའི་ལས་མང་པོ་ཞིག་ལ་བརྟེན་ནས་ད་ཨ་རི་སུས་དེ་ལ་ད་ང་ཚོ་གྲོགས་པོ་ལྔ་ཡིན་ན་གྲོགས་པོ་བཞི་དེ་ལུས་བྱས་ཨ་རི་སུས་ལ་ཕན་ཞིག་མེད་དེ་འདྲ་འདྲ་བོ་ཆགས་ཡོང་གི་ད། དེ་ཕྱོགས་གཅིག་ནས་རྒྱུ་མཚན་ཡོད་རེད། ཕྱོགས་གཉིས་ནས་ཡང་ཨ་རི་དྲང་མོ་བཤད་ན། ད་ག་དུས་ལ་ཡིན་ན་ཨ་རི་གི་ཇུས་གཏོགས་ཞེ་པོ་བྱེད་ཀྱི་འདུག་ག་བ་ཡིན་ན། ད་ཇུས་གཏོགས་རེད། སྔོན་མ་ཇུས་གཏོགས་བྱེད་དགོས་རེད། ད་ངས་བསམ་ན་ད་ནུས་པ་དེ་ཏིས་ཉམས་ཀྱི་ཡོད་མེད་འགྲོ་ལ་དེ་སྐད་ཆ་ཅིག་ཡོད་རེད་ད། ད་རྒྱ་ནག་གི་ད་རྒྱ་ནག་ཆེ་དེ་ད་རྒྱ་ནག་གི་ལབ་ན་སྔོན་མ་ཞི་ཅིན་ཕིང་སྔོན་ལ་ཡིན་ན་ཧུའུ་ཅིན་ཐའོ་དང་ཏེང་ཞའོ་ཕིང་དང་ཅང་ཙེ་མིན་ཡིན་ན་ཁོང་ཚོ་གི་ད་དབྱིན་ཇི་ཚིག་ནང་ལབ་ཀྱི་འདུག་ང་ཚོ་དུས་ཚོད་སླེབས་ཀྱི་རེད། ང་ཚོ་ཏིས་ཉམ་ཆུང་བསྡད་དགོས་ལབ་ཀྱི་འདུག་ད་རྒྱ་ནག་གི་ད་ཁོང་ཚོ་ཞི་ཅིན་ཕིང་ལབ་ནས་ད་ང་ཚོ་ང་རང་ཚོ་གི་ཐོབ་ཐང་རེད། ང་ཚོ་གི་ད་རྒྱལ་རབས་ཀྱི་ཐོག་ནས་ང་ཚོ་ལོ་རྒྱུས་ཐོག་ནས་སྔོན་མ་དབྱིན་ཇི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་མང་པོ་བརྙས་བཅོས་བྱས་བྱས་ད་ང་ཚོ་དུས་ཚོད་ཤར་དགོས་རེད་ལ་ཡང་ཁོང་ཚོ་གི་པར་སྐད་བཤད་འདུག་ད་རྡོག་རྡོག་ག་རེ་སྐད་ཆ་འཕྲད་འདུག་ལབ་ན་རྒྱ་ནག་གི་ད་ལོ་10་15་ནང་ལོགས་ལ་རྒྱ་ནག་གི་སྟོབས་ཆེན་རྒྱལ་ཁབ་ཆགས་པ་མ་ཟད་རྒྱ་གར་གི་ད་འདི་རྒྱབ་ལ་སླེབས་ཀྱི་ཡོད་རེད་བ། ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱི་ནུས་པ་དེ་ཏིས་ཉམས་འགྲོ་གི་མེད་འགྲོ་བསམ། ད་ཨིན་ཌོ་ནེ་ཤི་ཡ་དང་ཝེད་ནམ་དང་དེ་ཚོ་ཚང་མ་སིང་ག་པོར་དེ་ཚོ་ད་དྲང་པོ་བྱས་ན་ཁ་ཤས་ནིའུ་ཡོག་དང་ཤི་ཀ་གོ་དང་དེ་འདྲ་ལས་ལོ་བརྩི་ག་འདུག་ད་རེད་རེད། ངས་བསམ་ན་འཛམ་བུ་གླིང་གི་དཔལ་འབྱོར་གྱི་ཐོག་ནས་ནུས་པ་ད་བཤད་མ་དགོས་རེད། GDP་ལ་ནས་བརྒྱ་ཆ་ཕྱེད་ཀ་ལྷག་ད་རྒྱ་གར་དང་རྒྱ་ནག་རེད་བ། རེད། ད་འདི་ང་ཚོ་ད་རྒྱ་གར་ལ་ཤ་ཞེན་ཡོད་ལབ་ནས་ད་ཁ་ལོར་བཀའ་དྲིན་ཆེན་པོ་རེད། ཡིན་ནའི་རྒྱ་ནག་ཡི་ད་ང་ཚོ་གི་དགྲ་རེད། ཁོ་རང་ཚོ་ཡི་ནུས་ཡར་རྒྱས་ཡག་པོ་འགྲོ་གི་འདུག་རེད། ད་འདི་གི་ཨ་རི་ལ་གྱོང་དཔལ་འབྱོར་ཐོག་ད་གྱོང་རག་ཡོད་པར་ཁྱེད་རང་ད་ལྟ་སྔོན་ལབ་རྒྱུ་དེ་ཌོ་ནལ་ཊམ་སྐབས་ལ་དེ་ཁྲལ་ཐོལ་པ་ག་རེ་ད་དེ་ཚོ་ཚང་མ་འདི་རེད་བ། ད་ཨ་རི་གི་དཔལ་འབྱོར་ནུས་སྟོབས་དེ་ཉུང་ཉམས་འགྲོ་དུས། ད་སྔོན་མ་བཟོ་གྲྭ་དང་ཅ་ལག་ཚང་མ་རྒྱ་ནག་འགྲོ་གི་འདུག་ད་འདི་ཚང་མ་སྐད་ཆ་ད་འབྲེལ་བ་ཡོད་རེད་བསམ་གི་འདུག་ད། I think ཁ་ལོང་རུ་ག་འདྲས་ལབ་རེད། ད་ཨ་རི་གི་དཔལ་འབྱོར་ནུས་པ་ད་དེ་ཉུང་འགྲོ་ཡིན་པ་རེད། ད་ཁ་ལོང་དམག་གི་སྟོབས་ད་ཡོད་པ་རེད་བ། ད་འདི་གི་ད་ཏིས་ག་འདྲས་ལབ་རེད། ད་དབྱིན་ཇི་ཚིག་ནང་ལོགས་ལ་ཁ་ལོང་རེད། འཛམ་བུ་གླིང་གི་ད་ཁྱོད་རང་ལབ་ས་geopolitics་ལབ་ད་གོ་ལ་གི་ཆབ་སྲིད་ཀྱི་གནས་སྟངས་དེ་ཏིས། ཨ་རི་ད་སྟོབས་ཆེ་ཤོས་མ་རེད་ཤག་ད་སྟོབས་ཆེ་ཤོས་རེད། ཡིན་ནའི་སྔོན་མ་ནང་བཞིན་ཁྱོད་རང་ལབ་རྒྱུ་འདྲ་བོ་རེད། ཅིག་ཆེ་ཤོས་ལབ་དུས་ཚང་མ་མཉམ་དུ་ཡོང་ཡ་ནུས་པ་འབྱོར་བ་དེ་ཉམས། དེ་རེད། ད་ད་ལྟ་ཁྱོད་རང་ལབ་ཡ་དེ་འདང་རྒྱབ་ཡིན་ན། འཛམ་བུ་གླིང་ཆབ་སྲིད་འགྲོ་སྟངས་ནང་ཨ་རི་ཤུགས་ཆེན་པོ་ཨང་ཀི་དང་པོ་ཡིན་པ་གོང་རིམ་ལ་སྔོན་མ་ནང་བཞིན་གི་ལིཌ་བྱེད་ཐུབ་ཀྱི་མི་འདུག་སྔོན་མ་ནང་བཞིན་གི་ཁ་ཕྱོགས་ཁྲིད་ཐུབ་ཀྱི་མི་འདུག་དཔེ་ཆ་བཞག་ན་སྔོན་མ་འདྲ་བོ་ཡིན་ན། ལུང་པ་15་ཡིན་ན་ཨ་རི་གི་དེ་ལ་མ་འགྲོ་དེ་ལ་བྱེད་ལབ་ན་མང་ཆེ་བ་ཞིག་ཁ་ཉན་གི་འདུག་དེ་སོང་ཨ་རི་གི་ཁ་ཕྱོགས་ཁྲིད་ཐུབ་ཀྱི་མི་འདུག་ད་ཤུགས་ཀྱིས་ནི་ཨ་རི་ནང་ཁོངས་ལ་ད་ལྟ་སྲིད་འཛིན་གི་འཇོན་ཐང་རེད། རེད། ཨ་རི་ནང་ཁོངས་ལ་རྙོག་དྲ་རེད། དེ་འདྲའི་གི་ཉམས་ཆག་མང་པོ་ཞེ་པོ་ཞིག་འགྲོ་གི་ར། སོ་སོ་ལུང་པ་ནང་ལ་ཉམས་ཆག་འགྲོ་རེད། ཕྱི་ལོགས་ལ་མིག་དཔེ་བསྟན་ཡ་ཡག་པོ་ཞིག་ཡོང་གི་མི་འདུག་དེ་འདྲ་ཅིག་རེད། ཕྱོགས་གཉིས་ནས་དེང་སང་ཆབ་སྲིད་པ་མང་པོ་ཞིག་གི་ལབ་གི་ཡོད་རེད། ཁ་སང་ངས་གི་Foreign Affair་དེ་བ་རྩ་བ་གཅིག་ཀློག་ཡོད། ཁོ་ཚོ་གི་ཁོ་ག་ལབ་ཟེར་ན། མཚམས་མཚམས་ང་ཚོ་འདི་འདྲའི་ལྟ་གི་དུས་ཙམ་པ་ལ་མང་གཙོ་ལབ་ཡ་དེ་ཡག་པོ་ཞིག་རེད། ཡིན་ན་མཚམས་མཚམས་ཡང་སོ་སོ་ལུང་པ་ཡར་རྒྱས་ཞེ་པོ་གཏོང་དགོས་ན། མང་གཙོ་ཞེ་དྲག་མེད་ས་རྒྱ་ནག་འདྲ་བོ་དེ་དེ་འདྲའི་གི་ཕྱོགས་ནས་ཡག་པོ་ཡོད་པའི་བཟོ་འདྲ་བོ་ཞིག་འདུག་ལབ་གི་འདུག་གང་ཡིན་ཟེར་ན་ཁོ་ཚོ་གི་རྒྱ་ནག་འདྲ་བོ་ཡིན་ན་ལོ་གཅིག་གི་གཞི་ལས་ཀ་ག་རེ་ཡིན་མིན་བྱ་གཞག་ག་རེ་ཡིན་མིན་བསྟན་ཐུབ་གི་མི་འདུག་མི་གི་ཧ་གོ་གི་མ་རེད་བ། ཕར་ཕྱོགས་དཔེ་ཆ་བཞག་ན་ངས་ལོ་གཅིག་ལ་ཁྱོད་ང་ཁ་གཏད་གཅོག་དགོས་གི་ན་ངས་ལོ་གཅིག་ལ་འཆར་གཞི་ག་རེ་ཡིན་མིན་ཁྱོད་ཧ་གོ་ན་ང་ཁ་གཏད་གཅོག་ཡ་ལས་སླ་བོ་ཆགས་ར། དེ་ནང་བཞིན་རྒྱ་ནག་ཁོ་ཚོ་གི་ལབ་གི་མི་འདུག་ད་ཨ་རི་འདི་བ་ཡིན་ན་མང་གཙོ་ལུང་པ་རེད་ལབ་གི་རེད། སྲིད་འཛིན་དང་ག་རེ་ཡིན་ན་ཚང་མ་སྟོན་འོ་ད་ལས་གཞི་དང་ཕྱི་གསལ་ནང་གསལ། ཁ་གཏད་གཅོག་ཆོག་གི་རེད། རེད་རེད། མི་མང་གི་ངོ་རྒོལ་བྱེད་ཆོག་གི་རེད། གཏོང་གི་ས་ཞེ་པོ་ཅིག་ཡོད་ར། ད་རྒྱ་ནག་དང་ར་ཤི་ཡ་དེ་ཚོ་དེ་འདྲ་ཞེ་དྲག་ཡོད་མ་ར། དེ་འདྲའི་གི་རྐྱེན་ནས་ལ་ད་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ཨ་རི་ད་ལྟ་བརྒྱ་ཆ་100་ནས་100་ད་རྦད་དེ་དཀའ་ངལ་ཞེ་པོ་འཕྲད་གི་རེད་འདུག་ལབ་ཐུབ་གི་མ་རེད། དེ་ནས་འཛམ་བུ་གླིང་གི་སྡིངས་ཆ་ནང་ནས་མ་བལྟས་ཚེ་སྤོབས་པ་དང་མ་ཟིན་ན་ཆོག་ཡ་ཞིག་འདུག་བལྟས་ཚེ་བརྒྱ་ཆ་100་ནས་100་ཉམས་འགྲོ་གི་འདུག་བསམ་བསམ་གང་ཅིའི་ཐད་ནས་རེད་འདུག་ད་གཟབ་གཟབ་མ་བཟོ་ན་ད་འདོད་མང་རུ་མར་ཉུང་རུ་འགྲོ་ཡ་འདུག་དེ་འདྲ་ཡོང་གི་རེད། དམིགས་བསལ་གི་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་དེ་ཚོ་གི་དམག་ལ་བརྟེན་ནས་མང་པོ་ཞིག་རྙོག་དྲ་མང་པོ་སྤེལ་འདུག་ཨ་རི། ད་འདི་ཁྱོད་རང་གི་ད་བརྗོད་གཞི་གཉིས་པ་འདི་སྐོར་ལ་ཏིས་སྐད་ཆ་ཁྲིད་སོང་ཨ། Democracy versus authoritarianism ལབ་པ་རེད་ད། དམངས་གཙོ་རྒྱལ་ཁབ་དང་ཨ་ནི་ག་ལབ་རེད། ག་འདྲས་ལབ་རེད། Authoritarianism ལབ་ན། གཅིག་གྱུར་གྱི་དབང་འཛིན་ཁ་ཅིག་ལ་ཡིན་ད་མི་དབང་སྒེར་གཅོད་ཟེར་ན་དེ་འདྲའི་འདྲ་བོ་རེད་དྲ། ད་དེ་ཚིག་དེ་ཏག་ཏག་དྲན་མ་སོང་ད། ད་ར་ཤི་ཡ་དང་རྒྱ་ནག་འགྲོ་ར། ཐོག་ནས་ཕལ་ཆེར་ར། ར་ད་ཆབ་སྲིད་ཀྱི་སྐུ་དབང་ལ་ནས་དབང་དེ་མི་གཅིག་གཉིས་ཀྱིས་ཟིན་རྒྱུ་དེ་ཨོ་ཐོ་རི་ཊེ་རི་ཛམ་བྱས། དམངས་གཙོ་བྱས། དཀྱིལ་ལ་གཅིག་ཡོད་རེད། ཚིག་སྙིང་རྗེ་མོ་ཞིག་འདུག་ཡང་འདི་ང་ག་འདྲས་བསྒྱུར་དགོས་མེད་ཧ་མ་གོ། ཨི་ལི་བྷ་རལ་ཌི་མོ་ཀ་ར་སི་ལབ་ཡོད་དོ། ཨི་ལི་བྷ་རལ། ད་དམངས་གཙོ་ཡིན་པ་གང་ཞིག་བྱས། འདི་དམངས་གཙོ་མ་རེད། ད་ར་ཤི་ཡ་འདྲ་བོ་བྱས་ན། མི་གིས་འོས་བླུགས་ནས་པུ་ཏིན་ཐོབ་པ་ཡིན་ལབ་དགོས་རེད་ད། ད་ག་རེ་རྣམ་པ་ག་རེ་ད་དམིགས་ཡུལ་ག་རེ་ལབ་ན། ང་ཚོའི་མི་མང་གི་རྒྱབ་རྟགས་ལབ་ནས་མི་མང་གི་ད་ཁས་ལེན་ཡོད་པའི་ཐོག་ནས་ང་སྲིད་འཛིན་ཡིན་ལབ་དགོས་རེད། ད་དེང་སང་ཁྱེད་རང་ལབ་རྒྱུ་དེ་རེད། ཌི་མོ་ཀ་ར་སི་ལབ་ན་དམངས་གཙོ་ལབ་ན་ནུབ་ཕྱོགས་རྒྱལ་ཁབ་དང་། ཨ་རི། ཁེ་ན་ཌ། ད་ཡུ་རོབ་མ་གཞི་གཞན་པ་ཁག་པོ་རེད་ད། ད་གཞན་པ་ཚང་མ་ཁ་ནས་དམངས་གཙོ་ལབ་རེད་མ་གཏོགས། དོན་ངོ་མ་གི། དོན་ངོ་མ་དེ་དངོས་གནས་ཀྱི་ཐོབ་ཡིན་མིན། ད་ཊར་ཀི་འདྲ་བོ་བྱས་ན་ཨི་ལི་བྷ་རལ་ཌི་མོ་ཀ་ར་སི་འདྲ་བོ་ཅིག་ལབ་དགོས་རེད། རེད་རེད། ཧང་ག་རི། ར་ཤི་ཡ། ད་སྐད་ཆ་དེ་སེན་སི་ཊིབ་རེད། རྒྱ་གར་དེ་ཡང་དམངས་གཙོ་གི་རྒྱལ་ཁབ་རེད་དེ་ཡང་ཆབ་སྲིད་ཀྱི་རྙོག་དྲ་མང་པོ་འགྲོ་གི་འདུག་ཨ་ནི་ད་དེ་འདྲའི་གི་ལབ་དུས། ད་ང་ཚོ་འཛམ་བུ་གླིང་དགོས་ཡ་དེ་དམངས་གཙོ་རེད་ལབ་དགོས་རེད་ཁ་ནས། ད་ཁྱོད་རང་ལབ་རྒྱུ་འགྲོ་ར། ཨ་རིའི་ནང་ལ་དམངས་གཙོ་ད་དམངས་གཙོ་གི་དེ་གནས་སྟངས་ད་དམངས་གཙོ་ཐག་རིང་པོ་འགྲོ་མ། ང་ཚོ་བོད་པའི་སྤྱི་ཚོགས་དམངས་གཙོ་ད་ད་ར། ད་ཡིན་ན་དམངས་གཙོ་ལབ་ཡ་དེ་ཏིས་ངས་བསམ་ན་ད་སྒེར་གྱི་བསམ་ཚུལ་དམངས་གཙོ་ལབ་ཡ་དེ་ཏིས་ཁ་ལོ་རེད། ཟ་ཁང་ཟིན་གྱི་ཚ་བོ་འདུག་ཨ། ཡིན་ནའི་ང་གལ་སྲིད་ད་ཁྱོད་རང་གཅིག་པ་ཡིན་གྱི་རེད། ང་ཚོ་གཅིག་བདམས་ལབ་ན་དམངས་གཙོ་དང་དམངས་གཙོ་མི་དགོས་ལབ་ན་དམངས་གཙོ་བདམས་གི་རེད་བ་ད། རེད་རེད་རེད། དམངས་གཙོ་ལ་ད་དགེ་མཚན་ལབ་དགོས་རེད་ད། མང་པོ་ཡོད་རེད་ད། མི་སུ་ཡིན་ནའི་མི་སུ་འདྲ་ཅིག་ནས་གཏམ་བརྗོད་རང་དབང་དང་དམངས་གཙོ་ཁ་ལོ་སྨྲ་བརྗོད་རང་དབང་དང་ད་ཐོབ་ཐང་ཚང་མ་ཡོད་རེད་དེ། ཡིན་ནའི་ཡང་ཁ་ལོ་རེད། མི་ཚང་མ་གི་ཐོབ་ཐང་ཤེས། དམངས་གཙོ་འདི་ད་འདི་སྐད་ཆ་ཐེག་ཡོད་ད། ད་འདི་ཡང་དམངས་གཙོ་ད་འདི་ཆགས་ཀྱི་འདུག་ད་དམངས་གཙོ་ད་ང་ཚོ་དགོས་དམངས་གཙོ་རེད། ཡིན་ནའི་ཁྱོད་རང་ལབ་རྒྱུ་འགྲོ་རེད། ཡིན་ནའི་མཚམས་མཚམས་ཨ་རི་གི་རྒྱ་ནག་གི་ལབ་དགོས་རེད་ད། ཁྱོད་ཚོ་ཁ་ནས་དམངས་གཙོ་དམངས་གཙོ་ལབ་ཀྱི་འདུག་ད་ང་ཚོ་པེ་ཅིང་ལ་ཅིག་སློབ་གྲྭ་འདྲ་བོ་ཅིག་ནས་འཆར་གཞི་འདྲ་བོ་ཅིག་སྤེལ་དགོས་ན། ད་རིང་འཆར་གཞི་བསྒྲིགས་ན་ཟླ་བ་གཅིག་ནང་ཅིག་ཁ་ལོ་ད་ལས་འགུལ་སྤེལ་ཡ་ཡོད་ལབ་ཀྱི་འདུག་ཨ་རི་ལ་ཡིན་ན་བསམ་བློ་ཞེ་པོ་བཏང་དགོས། ད་ཡིན་ནའི་ངས་བསམ་ན་འོ་དེ་འགྲོ་སྟངས་འདི་ཡག་པོ་རེད་བསམ་གྱི་འདུག་ད་ཁ་ཅིག་ལབ་ན་མི་ཟེར་མཁན་དེ་ད་ད་ཁ་ད་ལབ་ཡ་ཡོད་མ། ད་ང་ཚོ་དམངས་གཙོ་འཚར་ལོངས་བྱེད་ཀྱི་རེད། དམངས་གཙོ་ལ་ལབ་ན་ཁེ་ཕན་མང་པོ་མཐོང་གི་རེད། ཡིན་ནའི་རྒྱ་ནག་སྤུ་གུ་ཅིག་རྒྱ་ནག་འཚར་ལོངས་བྱེད་ཀྱི་ཡོད་ན་དམངས་གཙོ་ལབ་དེ་དགོས་ཡོད་མ་རེད། ཁོ་རང་སློབ་སྦྱོང་འགྲོ་ཡོད་རེད། སློབ་གྲྭ་ཐོན་ཡོད་རེད། ལས་ཀ་ཅིག་རག་ཡོད་ན་ག་རེ་ནས་ཅིག་རོ། ད་མི་སོ་སོ་ཏག་ཏག་རོ། ད་ཡིན་ནའི་ཁྱོད་རང་རྡོག་རྡོག་བཤད་ན་ཨ་རི་འདི་དམངས་གཙོ་རྒྱལ་ཁབ་རེད། ཨ་ནི་ཨ་རི་གི་ནུས་པ་འདི་ག་ཚོད་ཀྱི་འཛམ་བུ་གླིང་ནང་ལོགས་རྒྱལ་སྤྱི་ནང་ལོགས་ནུས་པ་འདི་ཡོད་རེད་དེ། ཡིན་ནའི་ད་སྔོན་མ་ནང་བཞིན་མེད་པ་འདྲ་འདུག་རེད་རེད། ད་རེད། རྩ་བའི་ཆ་ནས་ད་ག་རང་རེད། ཨ་རི་གང་ཅིའི་ཐད་ནས་ཉམས་ཆག་འགྲོ་གི་ཡོད་པ་དེ་ད་ག་རང་རེད། ད་ཉམས་ཆག་100%ནས་100འགྲོ་གི་ད། རེད། ད་ཡིན་ནའི་I think ཡིན་ནའི་ད་ཁ་ཤས་ལབ་དགོས་རེད། ད་སྔོན་མ་ད་ང་ཚོ་སྐད་ཆ་རིང་པོ་བཤད་ཡོད་ན་གང་ཞིག་ད་སྔོན་མ་དབྱིན་ཇིའི་ལུང་པ། 19th century ལབ་དགོས་རེད། ད་1800ནང་ལོགས་1800ནས་900བར་དུ་དབྱིན་ཇིའི་ལུང་པ་རེད་བ། ད་དབྱིན་ཇི་གི་ད་འཛམ་བུ་གླིང་ན་སྟོབས་ཆེ་ཤོས་དབྱིན་ཇིའི་ལུང་པ་རེད་བ། ད་ལུང་པ་ག་ཚོད་ཟིན་དེར་ད་རྒྱ་གར་ད་ཆེ་ཤོས་རེད་བ། རེད། ཨ་ནི་དབྱིན་ཇི་དེ་ཨ་ནི་1950s ལ་1950ལ་དམག་ཆེན་གཉིས་པ་ནས་ཨ་ནི་ཨ་རི་དཔེ་སྟོབས་ཆེན་རྒྱལ་ཁབ་ཆགས་ས། ཨ་རི་ས་ཆ་ཆེན་པོ་རེད། ཨ་ནི་ཁོང་ཚོའི་བཟོ་གྲྭ་དང་ཅིག་མི་གི་ད་ཨིན་ཝེན་ཊར་ལབ་དགོས་རེད། ད་རྒྱུ་ད་འཕྲུལ་ཆས་ཐོག་ནས་ད་འདི་གཅིག་པ་གཅིག་རྐྱང་ད་ལྟ་སེམས་ཁྲལ་འདུག་བ། ད་རྒྱ་ནག་འདི་ཨ་རི་གི་སྒང་ལ་ག་དུས་སླེབས་ཀྱི་རེད་ལབ་ཀྱི་ཡོད་རེད། ད་འདི་ཡང་འདི་སྐད་ཆ་ད་སྐད་ཆ་ཁ་ལོ་ད་ད་ལྟ་འགྲོ་བཞིན་པ་རེད། ད་ཁ་ལོ་ཆབ་སྲིད་མཁས་པ་ད་དེ་ཚོ་གི་སྐད་ཆ་མང་པོ་བཤད་ཀྱི་འདུག་རེད། ད་when will China overtake US ལབ་ཀྱི་འདུག་ད་རྒྱ་ནག་གིས་ཨ་རི་ག་དུས་རྡེབ་ཀྱི་རེད། ད་འདི་གིས་ཨ་རི་གི་ཞེད་སྣང་དང་འཇིགས་སྣང་སྐྱེ་དུས་ཨ་ནི་ཁོང་ཚོ་གིས་ད་ཁ་ལོ་ཞི་བའི་རྒྱ་མཚོ་ནང་ལ་རྙོག་དྲ་མང་པོ་འདུག་ཨ་ལས་རེད། ད་འདི་ད་ཧ་གོ་མ་ད་ཡང་འདི་བར་དུ་རྒྱ་གར་ཡོད་ད་ཡ། རྒྱ་གར་ཡོད། རྒྱ་གར་ཁུ་སིམ་སིམ་ནས་ཨང་ཀི་གསུམ་པ་ནས་བཞི་བ་ལྔ་བ་འདི་རེད་བསམ། ད་དང་པོ་ནས་ རྒྱ་གར་ཤུགས་ཆེན་པོ་ཡོད་ད། རྒྱ་གར་སྟོབས་ཆེན་རྒྱལ་ཁབ་ ད་ཆེ་ད་ཡ་ད་རྩ་བའི་གི་འཛམ་བུ་གླིང་ནང་ཤུགས་ཆེ་ཤོས་འདྲ་བོ་དེ་ད་ཨ་རི་རྒྱ་ནག་རྒྱ་གར་དེ་ཚོ་རེད་ད། རེད་རེད། རེད། ད་European Union ལ་ད་ཡུ་རོབ་ང་ཚོ་ལ་ཁ་ལོ་ལྟད་མོ་ལྟ་མཁན་མང་པོ་ཡོད་ཀྱི་རེད། བརྙན་ཐུང་ལྟ་མཁན་མང་པོ་ཡོད་ར། European Union དེ་སྙིང་རྗེ་མོ་རེད་ཤག་ད། རྒྱལ་ཁབ་30་རེ་ཅིག་ཡོད་རེད། ཨ་ནི་ཁོང་ཚོ་གི་མཉམ་རུབ་ད་ནུས་པ་གཅིག་སྤུངས་ནས་ཨ་ནི་ཕལ་ཆེར་སྟོབས་ཆེན་ཆེན་པོ་རེད་བ། སྟོབས་ཆེན་པོ་རེད་བ། དཔལ་འབྱོར་ཐོག་དེ་དཔལ་འབྱོར་ ཡུ་རོབ་ཡུ་ནི་ཡན་གང་ཚ་རེད་རེད། དེ་དུས་ར་ལུང་པ་མང་པོ་ཡོད་ར། ད་འདི་ད་ལྟ་ཡུཀ་རེན་འདི་རྙོག་དྲ་ཡོད་ན་མེད་ན་འདི་ར་ད། ག་ཟེར་དགོས་རེད། ཡུ་རོ་པིན་ཡུ་ནི་ཡན་ནང་ལ་སླེབས་ཐུབ་ན། ཁོ་རང་ཚོ་གི་སྟོབས་ཀྱི་ཐོག་ནས་ཁ་ལོ་ད། ར་ཤི་ཡ་གི་བརྙས་བཅོས་བྱེད་ཐུབ་མ་ར། ད་ཡང་འདི། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་པས་ན། རྡོག་རྩ་གཅིག་སྒྲིལ་བྱས་ན་བྱས་ཙང་། ད་ཡིན་འདི་འགྲོ་ཆ་ས་རོབ་འགྲོ་ཆ་ས་ད་ང་ཚོ་ད་རྒྱུན་རིང་པོ་བྱས་ནས་མཉམ་དུ། ཁ་ལོ་རེད། བརྙན་ཐུང་བཟོ་ཡ་གོ་སྐབས། དུས་ཚོད་བཏོན་བྱས་བརྙན་ཐུང་བཟོ་ཡ་གོ་སྐབས་རག་དེ་དུ་ཡིན་ནས་རྗེས་མའི་ལེ་ཚན་ནང་ཁྱོད་བརྙན་ཐུང་བཟོ་ཡ་དང་གི་ཅི་ཞིག་འདི་འདྲ་བཟོ་ན་ཟེར་ན་ད་རེད། ངེད་གི་ལྟ་ཉན་དེ་ཚོ་ལ་ཅིག་སྐད་ཆ་ཞིག་དྲི་དང་། ད་རེད། བརྙན་ཐུང་ང་ཚོ་ད་འཆར་གཞི་ཅི་ཡོད་ཡིན་ནའི་ཁྱེད་རང་ལབ་རྒྱུ་འགྲོ་རེད། ང་ཚོ་ཐོག་ནས་ད་མཚམས་མཚམས་གསར་འགྱུར་གཅིག་པུ་མ་ཡིན་པ་བྱས། ཨ་ནི་ང་ཚོའི་གི་ད་རྒྱལ་རབས་ཀྱི་ལོ་རྒྱུས་ལ་ནས་ད་ཨ་རི་གི་དམིགས་བསལ་ད་ཨ་རིའི་རྒྱལ་ཁབ་ག་འདྲ་རང་བཙན་ཐོབ་རེད་ལབ་ཡ་དེ་ད་ཨ་ནི་མི་སྣ་གལ་ཆེ་ཡ་ཡོད་ར། མར་ཊིན་ལུ་ཐར་ཀིང་ད་མི་སྣ་གཅིག་བདམས་ན་འགྲིག་གོ་རེད། ཡུ་རོ་པིན་ཡིན་ནའི་རེད། རྒྱ་གར་རྣམ་པ་ཚོ་ཅིག་དེ་འདྲའི་བསམ་ཚུལ་དང་དེ་འདྲའི་དྲི་བ་དེ་འདྲ་ཡོད་ན་མཆན་བྲིས་རོགས་གྱིས། ཨོ་དེའི་ཐོག་ལ་ང་ཚོ་བརྙན་ཐུང་བཟོས་ན་ཡག་པོ་འདུག་གསར་འགྱུར་མ་ཡིན་པ་བྱས་ཆབ་སྲིད་ཀྱི་ད་རྒྱལ་རབས་ལོ་རྒྱུས་ཡིན་ན་རེད། མི་སྣ་དེ་འདྲའི་ད་ལྟ་གོང་ལབ་པ་ནང་བཞིན་ཡང་ང་ཚོ་གཅིག་དེ་ཡོད། ང་ཚོ་གཉིས་ཀ་སྔོན་མ་དེབ་དེ་ཕལ་ཆེར་རྣམ་པ་ཚོས་གཟིགས་ཀྱི་ཡོད་ཀྱི་རེད། དེ་སྐོར་ལ་ང་ཚོ་དེབ་ང་ཚོ་ཟུར་ལ་སྐད་ཆ་འདྲ་བྱུང་། ང་ཚོ་གོ་བསྡུར་འདྲ་ཕྱིན་པ་ཡིན་ན་ང་ཚོ་འདི་སྐོར་ལ་དེབ་འོ་རེད། ད་དེབ་དེ་ག་རེ་སྐོར་ལ་ཡིན་མིན་སྐད་ཆ་དྲི་བ་ར་ཁྱོད་རང་གཅིག་ལབ་དང་། ད་དེ་ཤོག་དེ་རྒྱ་ལོ་བློ་རིག་རྒྱལ་མཚན་ཁོ་རང་འོ་སྤྱིར་བཏང་མི་ཚེ་ནང་ལ་དཀའ་ལས་ག་འདྲ་བཟའ་རྒྱུ་ཡོད་མེད་ད་དེ་འདྲའི་གི་ཆེད་ཨ་ནི་སྤྱིར་བཏང་ན་ང་ཚོ་བོད་ཀྱི་ད་ལྟ་བཙན་བྱོལ་གི་ནང་ལོགས་ལ་ཆབ་སྲིད་ཀྱི་འགྲོ་སྟངས་དང་དེ་འདྲའི་གི་ཐོག་ནས་མང་པོ་ཡོད་ད། ད་དེ་ང་གཉིས་ཆ་གི་ཅིག་ཀློག་པ་རེད། དེ་གི་ཅིག་རྣམ་པ་ཚོ་ལ་མ་ཡོང་འདི་སྐོར་ལ་བསམ་ཚུལ་འདྲ་བོ་དང་དེ་འདྲའི་འདྲ་བོ་བྱས་ན་ག་འདྲ་ཡོད་ན་འདྲ་བོ་དྲན་སོང་། དེབ་དེ་དངོས་གནས་ཡག་པོ་འདུག་ད་ང་ཚོ་དེ་ཞིབ་ཕྲ་དེ་ང་ཚོ་ཤུལ་ལ་སྐད་བཤད་ཆོག་ར། དེ་དང་རྣམ་པ་ཚོ་དེ་འདྲའི་གི་ཡག་པོ་འདི་སྐོར་ལ་བྱས་ན་ཡག་པོ་ཡོད་ས་རེད་བསམ་ས་རེད་ཡིན་ན་འོག་ལ་མཆན་བྲིས་དང་ར། དེ་མིན་ཡང་ད་གིན་གོང་ལ་བདེ་ཆེན་གི་ཟེར་བ་ནང་བཞིན་མི་སྣ་གལ་ཆེན་པོ་འདྲ་བོ་དེ་འདྲ་ངོ་སྤྲོད་བཟོ་དགོས་འདྲ་བོ་དེ་འདྲའི་འདུག་ཆབ་སྲིད་ཀྱི་ཐོག་ནས་བཤད་དགོས་འདྲ་བོ་ཡིན་ན་མི་སྣ་དེ་ཚོ་མིང་དེ་ཚོ་བྲིས་ཤོག་དང་ཨ་ནི་ང་གཉིས་གོང་མཐུད་དུ་བྱས་སོང་ར། རེད། ཨ་ནི་ངས་དེ་མདོར་བསྡུས་འདི་ལབ་སོང་། ད་ཡིན་ནའི་བོད་པའི་གི་སྤྱི་ཚོགས་དང་བོད་པ་དང་འབྲེལ་བའི་ཐོག་ད་དམིགས་བསལ་མི་དགོས་ཆེ་ཁ་ཅིག་མང་ཆེ་ཧ་གོ་ར། ཡོད་པ་ར། ད་ཅིག་ཕྱི་རྒྱལ་དང་ནུབ་ཕྱོགས་རྒྱལ་ཁབ་དང་ད་རྒྱ་གར་དང་ཡུ་རོབ་དང་ཨ་རི་དང་འབྲེལ་བའི་ཐོག་ཁེ་ན་ཌ་ཡིན་ནའི་འོ་དེ་དེ་དམིགས་བསལ་དེ་འདྲའི་བསམ་ཚུལ་ཡོད་ན་མར་མཆན་བྲིས་རོགས་གྱིས། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་མཇལ་ཡོང་གོ་ར། རེད། ཨ་ནི་སབ་སི་ཀ་རའིབ་དགའ་རྟགས་སྐྱོན་རོགས་གྱིས། ཨ་ནི་སྤེལ་རོགས་གྱིས། ལགས་སོ། ཐུགས་རྗེ་ཆེ། ལགས་སོ།